ད་ལྟ་ང་ཚོ་སླེབས་བསྡད་པའི་ས་ཆ་འདི་ད་མཚོ་ལྡིང་ལྡིང་ཅིག་ད་འབོད་ཀྱི་ཡོད་རེད། ད་ང་ཚོ་གི་ད་མཆེད་ཁུངས་ད་མ་སོང་ནས་སྐྱིད་རོང་ནས་ཆགས་བསྡད་ཡོད་རེད། སྐྱིད་རོང་ནས་ད་དུས་རབས་10པ་11གི་མཚམས་ནས་ང་ཚོ་མར་གླང་བྲང་བྱས། གླང་བྲང་ནས་མར་ད་དུ་བྱས་ཡོང་བྱས་ནས་གཞིས་ཆགས་བསྡད་པ་ཞིག་རེད། ད་གིན་འོ་མ་བཞོས། འོ་མ་བསྐོལ། ཨ་ནི་གཞི་ནས་ང་ཚོ་གི་ད་ལྟ་འཕྲུལ་ཆས་འདི་བརྒྱུད་ནས་ད་ང་ཚོ་གི་མར་བཏོན་གྱི་ཡོད་རེད། འདི་འཕྲུལ་ཆས་འདི་དར་བྱས་ཕལ་ཆེར་ལོ་མང་པོ་ཞེ་དྲག་འགྲོ་ཡོད་མ་རེད། ད་འཕྲུལ་ཆས་འདི་སླེབས་པའི་གཞུག་གུ་ལ་ཡང་ཨ་ནི་ང་ཚོ་གི་མར་འོ་སྤྲི་བཏོན། ཨ་ནི་མར་བཟོ་ཡ་དང་ཨ་ནི་འདི་ནས་ཐོན་པའི་གི་ད་ར་འདྲ་བོ་ཞོ་ར་འདི་ནས་ཨ་ནི་ང་ཚོ་གི་ད་ཕྱུ་ར་བཟོ་གི་ཡོད་རེད། ད་འདི་ཕྱུ་ར་བཟོ་ཡ་གི་ལུགས་སྲོལ་འདི་ཕལ་ཆེར་བོད་ལ་མེད་པ་ཡིན་འདྲ། ཕྱུ་ར་གི་བཟོ་ཡ་ཆེད་དུ་ད་འོ་མ་དམིགས་བསལ་འོ་མ་བླུགས། འདི་གི་སྤུས་ཀ་དང་མ་སོང་ནས་ཡག་པོ་བཟོ་ཡ་ཆེད་དུ་ཞིམ་པོ་བཟོ་ཡ་ཆེད་དུ་འོ་མ་རང་བླུགས་ཀྱི་རེད་འདི་ལ་ཡང་། ད་དེང་སང་ད་མ་འགྲོ་ར། མ་འགྲོ་འོ་མ་ཉུང་ཉུང་ཡོད་དུས་སྐབས་སུ་ང་ཚོ་གི་འཕྲུལ་ཆས་འདི་བརྒྱུད་ནས་མར་བཟོ་གི་ཡོད་རེད། སྔོན་མ་ཡིན་ན་ང་ཚོ་གི་འདི་དུམ་བུ་ཞིག་དང་འདི་བེད་སྤྱོད་བཏང་རྗེས་འོ་མ་མང་པོ་ར། ཨ་ནི་མི་གཉིས་ཀྱིས་ཤུགས་རྒྱག་རྗེས་ཨ་ནི་ཞོ་བཤང་ཡས་ཀྱི་ལུགས་སྲོལ་ཞིག་ཡོད་རེད། ད་འདི་དུམ་བུ་འདི་ཤིང་རང་ལ་བརྐོས་རྒྱག་བཟོ་རྒྱུ་དེ་འདྲ་རེད། ད་སྔོན་མ་ཡིན་ན་འདི་ལས་ཆེ་བ་བེད་སྤྱོད་བཏང་ཡས་ཀྱི་ད་ང་ཚོ་མི་ཐོག་གཅིག་གཉིས་གོང་མ་ཞིག་ད་ཁོང་ཚོ་འདི་ལས་ཆེ་བ་བེད་སྤྱོད་བཏང་རྗེས་ཁོང་ཚོ་ཞོ་བཤང་ཡས་ཀྱི་འདི་ཡོད་རེད། ད་ཞོ་བཤང་འདི་སྐབས་སུ་ཡིན་པ་ནས་ད་མ་ཎི་འདྲ་བོ་བགྲངས་ཞོ་བཤང་ཡས་ཀྱི་ལུགས་སྲོལ་ཞིག་ཡོད་རེད། ད་ད་ལྟ་འདི་དཀོན་པོ་རེད། བཤང་སྟངས་འདི་འདིར། ད་ང་ཚོས་འདི་ལ་ཤུབས་ཤིང་ལབ་རེད་ཡ། འདི་ལ་འདི་ཕྱིན་པ་ཁུ་ཡི། འདི་གཉིས་ལ་ཁུ་ཡི་ལབ་རེད་མིང་། ད་བཤང་སྟངས་ཨེ་འདྲ་བྱས་ནས་བཤང་། ཨ་ནི་ད་ཆུ་ཚོད་1བཤང་དུས་སུ་གཞི་ནས་མར་ཐོན་དགོས། མར་དེ་བཏོན། ད་ར་ཞིག་དང་འདི་བསྐོལ། ཨ་ནི་ཕྱུ་ར་བཟོ། ཆུ་རྒྱུན་དྭངས་བསིལ་བ། གཙང་ཆུ་རྒྱུན་བཟང་གི་གཙང་ཆུ་རྒྱུན། ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཕྱུ་ར་མར་དང་གཡག་ཤ་བཅུད་ཡང་ཆེ། ང་ཚོ་འབྲོག་པའི་ལོ་རྒྱུས། ང་ཚོ་འབྲོག་པའི་ལོ་རྒྱུས། ད་ཕྱུ་ར་འདི་རས་འདི་ནང་ལ་བླུགས། ནི་ད་ག་ལོ་རེད། ཚད་གཞི་དེ་མ་སོང་ཏག་ཏག་རོ་ཞིག་ཚད་སྙོམས་པོ་བཟོས། ད་འདི་པང་ལེབ་འོག་ལ་ཞིག་ད་འདི་སྙོམས་པོ་བྱས། འདི་པང་ལེབ་ཡང་སྙོམས་པོ་ཡོད། ད་འདི་གཉིས་སྙོམས་པོ་བྱས་ནས་བཞག་ནི་ཕ་གི་རྡོ་ཞིག་དང་། རྡོ་གི་ནེམ་ཡར། ནེམ་ལྕགས། ང་ཚོ་ནེམ་ལྕགས་ལབ་རེད་ཡ། ད་ནེམ། ནེམ་ནས་ཕལ་ཆེར་དགོང་མོ་དགོང་ཟས་ཡ། དགོང་མོ་བར་དུ་བཏོན་ན་འགྲིག་གོ་རེད་ད། ད་ལྟ་ཞོགས་ཀས་རེད་ད། ཞོགས་པ་རེད་ད། ཆུ་ཚོད་10པ། དགོང་དག་བཏོན་ནས་འགྲིག་གོ་རེད། སང་ཉིན་ཞོགས་ཀས་བཏོན་ནས་འགྲིག་གོ་རེད། ཨ་ནི་བཏོན། ཨ་ནི་དེ་ཡང་ཚུར་ལེན། སྐམ་ཚར་གཞུག་གུ། ཨ་ནི་ད་གིན་དེ་རས་དེ་མར་བཤིག་བཏོན། ཨ་ནི་ང་ཚོས་གཏུབ་ར། ཨ་ནི་ད་གིན་དེ་ཡོད་དེ་སྐྱོན་ན་ཨེ་འདྲས་ཅིག་སྐུད་པ་བརྒྱུས། ཨ་ནི་སྐམ་ཡ་རེད། ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཕྱུ་ར་མར་དང་གཡག་ཤ་བཅུད་ཡང་ཆེ། ང་ཚོ་འབྲོག་པའི་ལོ་རྒྱུས། ང་ཚོ་འབྲོག་པའི་ལོ་རྒྱུས། ཚོན་གྱི་ཆ་ནས་མིང་བཏགས་སྟངས་དེ་ཚོ་ད་མ་འདྲ་མ་འདྲ་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན། ད་མཛུབ་མོ་དཀར་མོ་དཀར་པོ་འདྲ་བོ་ཞིག་ཡིན་པ་ཡིན་ན་དུང་དཀར། དཀར་མོ་དུང་དཀར་བྱས་བེད་སྤྱོད་བཏང་ཡ་དང་། སེར་མོ་ཡིན་ན་ད་སེར་ཁྲ་ལབ་ཡ་དང་། ཨ་ནི་སྔོན་པོ་ཡིན་ན་སྔོན་མོ་བྱས། ནག་པོ་ཡིན་ན་ནག་མོ་དང་། ཨ་ནི་ད་ཐོད་པ་ལ་དཀར་པོ་བྱས། རྔ་མ་དཀར་པོ་དེ་འདྲ་ཡོད་ན་དགའ་མ་ལབ་ཡ་བེད་སྤྱོད་བཏང་དང་། ཨ་ནི་རྭ་ཅོ་གི་ཆ་ནས་མིང་བཏགས་སྟངས་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་ཏི་ཏི་ཕལ་ཆེར་རྭ་ཅོ་རྩེ་དེ་དཀར་པོ་རེད་ད། དཀར་ཡུ། དཀར་ཡུ་སེར་ཁྲ་ལབ་ནས་བེད་སྤྱོད་བཏང་ཡ་དང་ཨེ་འདྲས་ཡོད་རེད། ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། བོད་ཀྱི་དུས་བབ་ཀྱི་ང་ཡི་བཙན་བྱོལ་བའི་སྐོར་སྐྱོད་ལས་རིམ་དེ་ནོར་བུ་གླིང་ནས་ཆུ་ཚོད་3་ལྷག་རྐང་ཐང་དུ་བགྲོད་པའི་མཐར། ད་ལྟའི་ཆ་ལ་ཡང་རྒྱ་མཚོ་ངོས་ནས་ཕིཊ་2500་ལྷག་ཡོད་པའི་མཚོ་དིང་དིང་ཞེས་པའི་བོད་རིགས་ཡོལ་མོ་བའི་འབྲོག་སྡེ་འདིར་སླེབས་བསྡད་ཡོད། འབྲོག་སྡེ་འདི་ལྟ་བུ་ཆ་མཚོན་པ་ཡིན་ན། དུས་རབས་9་པའི་མཚམས་ནས་བོད་ཀྱི་སྐྱིད་རོང་ཕྱོགས་ནས་འདིར་ཡོང་སྟེ་གཞིས་ཆགས་པ་ཞིག་ཡིན་འདུག་གཤམ་ལ་ཡང་ལས་རིམ་འདིའི་ཁྲོད་ལ། བོད་རིགས་ཡོལ་མོ་བའི་འབྲོག་སྡེ་འདི་ཐད་ནས་རྒྱུས་ལོན་ཐུང་ཐུང་ཞིག་བྱེད་ཀྱི་ཡིན། ལྷག་པར་ལ་ད་ལྟ་འདི་ཧི་མ་ལ་ཡའི་རི་ཁུག་ཏུ་འཚོ་གནས་བྱེད་བཞིན་པའི་བོད་རིགས་ཡོལ་མོ་བ་ཕལ་མོ་ཆེ་ཞུ་བ་འདི་གི་ཐོག་མའི་མཆེད་ཁུངས་འདི་བོད་སྐྱིད་རོང་ཕྱོགས་ནས་ཡིན་དགོས་ས་རེད། ད་ག་ནང་བཞིན་དེ་ནས་རིམ་པས་དེ་ཡོང་བྱས་གཞིས་ཆགས་པའི་ད་ལྟ་འབྲོག་སྡེ་ཞིག་ཆགས་བསྡད་འདུག་དེའི་སྐོར་ནས་ནི་ཁྱེད་རང་གིས་ངོ་སྤྲོད་ཞིག་གནང་ན། ད་ལྟ་ང་ཚོ་སླེབས་བསྡད་པའི་ས་ཆ་འདི་ད་མཚོ་དིང་དིང་ཅེས་ད་འབོད་ཀྱི་ཡོད་རེད། ད་ང་ཚོ་གི་ད་མཆེད་ཁུངས་ད་མ་སོང་ནས་སྐྱིད་རོང་ནས་ཆགས་བསྡད་ཡོད་རེད། སྐྱིད་རོང་ནས་ད་དུས་རབས་10་པ་11་གི་མཚམས་ནས་ང་ཚོ་མར་གླང་བྲང་བྱས། གླང་བྲང་ནས་མར་ད་དུ་བྱས་ཡོང་བྱས་ནས་གཞིས་ཆགས་བསྡད་པ་ཞིག་རེད། ད་ལྟ་ང་ཚོ་ཡིན་ན་ཡོལ་མོའི་གི་མི་རྒྱུད་བྱས། ཨ་ནི་བོད་རིགས་རང་ཡིན་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་ཡོལ་མོ་གི་ས་ཆ་འདི་ད་རྫོང་གསུམ་ནང་ལོགས་ལ་དབྱེ་བཞག་ཡོད་རེད། ད་རྫོང་སིན་དྷུ་པཱལ་ཅོག་ནུ་ཝ་ཀོཊ། ཨ་ནི་འདི་རྒྱབ་ལོགས་ལ་ད་ར་སུ་ཝ་ཞིག་ཆགས་ཀྱི་ཡོད་རེད། ད་ང་ཚོ་འདྲ་བོ་བྱས་ན་ནུ་ཝ་ཀོཊ་བར་མ་སྟོད་ཕྱོགས་ཀྱི་ཨ་ནི་ད་མི་ཐོག་གསུམ་བཞི་གི་རིང་ལ་ཨ་ནི་འདུག་སེ་འབྲོག་ས་འདི་བསྐྱོད་བྱས་ཨ་ནི་མི་ཚེ་སྐྱེལ་བྱས་ད་གཞིས་ཆགས་བསྡད་ཡོད་ཞིག་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་ལ་མི་གི་རུས་ཡོད་ར། རིགས་རུས། རིགས་རུས་དང་མ་སོང་ནས་ད་མང་པོ་ཞིག་ཡོད། དཔེར་ན་ཆ་བཞག་ན་བྱ་པ། ཞང་པ། ཨེ་པ་དང་ལྷ་ལུང་པ། གདོང་པ་ཞེས་མང་པོ་ཞིག་ཡོད་དེ་རེད། ད་ང་ཚོ་ཡིན་ན་ད་བྱ་པ་ཐོད་དཀར་ལབ་དེ་ཆགས་ཀྱི་ཡོད་རེད། ད་བྱ་པ་དེ་ང་ཚོ་གི་རྟ་མང་སྐད་ལ་ཡིན་ན་བྱ་པ་ལབ་དེ་བཟང་པོ་ཞིག་ལ་གོ་གི་འདུག་ཨ་ནི་ང་ཚོའི་སྐད་ལ་ཡ་ཐོད་དཀར་ཅེས་འབོད་ཀྱི་ཡོད་རེད། དེ་ང་ཚོ་གི་ད་ཐོད་དཀར་བྱ་པ་གི་རིགས་དེ་ནི་ཐོན་མི་སམ་བྷོ་ཊ་གི་ད་རིགས། ཐོག་མ་གསར་བཟོ་མཛད་མཁན་ཐོན་མི་སམ་བྷོ་ཊ་གི་རིགས་རྒྱུད་ཞིག་ད་ལྷ་ལུང་པ་འདྲ་བས་ན་ལྷ་ལུང་དཔལ་གྱི་རྡོ་རྗེ་གི་རིགས་པ་གསུང་ཡ་དང་ད་ཨེ་འདྲ་ཡོད། ལགས་སོ། ད་ལྟ་འདི་འབྲོག་ས་འདི་གི་སྐོར་ནས་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། འབྲོག་པ་འདི་ལ་ཡ་དུད་ཚང་ག་ཚོད་ཞིག་ཡོད་ན། མཛོ་དང་མཛོ་མོ་ག་གམ་གསོ་སྐྱོང་བྱས་ཡོད་ན། ད་ལྟ་འདི་ཆགས་བསྡད་ཀྱི་ས་ཆ་འདི་ནུ་ཝ་ཀོཊ་གི་སྟོད་ཕྱོགས་ད་ལ་ཆགས་བསྡད་ཡོད་རེད། ད་ས་ཆ་འདིའི་མིང་མཚོ་དིང་དིང་ཅེས་ལབ་དགོས་ཡ་འདི་ད་སྔོན་མ་འདི་ཉེ་འགྲམ་ལ་ཡ་མཚོ་དིང་དིང་ཞིག་ཆགས་བསྡད་ཡོད་གསུངས་པའི་གི། མཚོ་གི་མིང་འདི་ཡུལ་ལ་ཐོགས་བྱས་དེ་ནས། མཚོ་དིང་དིང་ཞིག་ད་ཨེ་འདྲ་བྱས་ནས་མིང་ཆགས་བསྡད་པ་ཞིག་རེད་ཤག་ད་ལྟ་དེ་ལ་ཡ་ད་འབྲོག་ས་གཉིས་ཡོད་བསྡད་པ་ཞིག་རེད། ད་འབྲོག་ས་གཉིས་དེ་ལ་ཕལ་ཆེར་མཛོ་མོ་30་ལྷག་ད་མཛོ་ཕོ་དང་ད་ར་དང་དེ་ཚོ་མང་པོ་ཞིག་འདུག་འབྲོག་པ་གི་བྱེད་ལས་གཙོ་བོ་འགྲོ་དེ་ད་ཅིག་སྒོ་ཕྱུགས་གསོ་སྐྱོང་བྱས། དེ་ཚོ་གི་འཕེལ་ཁ་དེ་དར་བཅུག་ད་ག་ནང་བཞིན་མར་དང་ཕྱུར་ར་གི་ཐོན་ཁུངས་དེ་ཅིག་འབེལ་པོ་བཟོ་ཡ་དང་དེ་འདྲས་ཀྱི་བྱེད་ཀྱི་ཡོད་པ། དེ་ཡིན་དུས་ཙམ་པ་ཁོང་ཚོ་གི་ཞོགས་པ་ཅིག་འོ་མ་བཞོ་ཡ་དང་དེའི་དུས་ཚོད་ག་རེ་ག་རེ་ཡིན་ན། རེད། ད་གཙོ་བོ་དེ་ད་སྒོ་ཕྱུགས་རང་ལ་ཡ་ད་འཚོ་བ་བརྟེན་བསྡད་ཡོད་མིན་དེ་ད་ཞོགས་ཀས་ད་ཡ་བཞེངས་བྱས་ད་འོ་མ་བཞོ་ཡ་དེ་རེད་གཙོ་བོ། ད་འོ་མ་གི་བརྒྱུད་བྱས་ཨ་ནི་ད་མར་དང་ཕྱུར་ར་མང་པོ་ཞིག་བཟོ་དགོས་པ་ར། ད་ད་ལྟ་འདྲ་བོ་བྱས་ན་ད་མ་འགྲོ་འདྲ་བོ་ཆགས་བསྡད་ཡོད་རེད། མ་འགྲོ་ལ་ཡ་དུས་མ་འགྲོ་ཞིག་ཆགས་བསྡད་ཡོད་འདི་ད་བཞོ་མ་ཏོག་ཙམ་ཉུང་ཉུང་རེད། བཞོ་མ་ཉུང་ཉུང་བྱས་འདི་སྒང་ལ་འོ་མ་གི་ཆ་ནས་ཏོག་ཙམ་ད་འོ་མ་ཉུང་ཉུང་ཆགས་བསྡད་ཀྱི་འདྲ་བོ་ཞིག་ད་ད་ལྟ་ཨེ་འདྲ་འདྲ་བོ་ཞིག་རེད་ཤག་གཞན་ད་ང་ཚོ་ཡར་འགྲོ་དུས་ཡར་འགྲོ་གི་དུས་ཚོད་དེ་ལ་ད་མཛོ་མོ་བཞོ་མ་མང་པོ་བྱས་ཉི་མ་རེ་རེ་ལ་ཡ་ད་མར་བཟོ་དགོས་ཡ་དང་ཕྱུར་ར་བཟོ་དགོས་ཡ་གི་གནས་སྟངས་ཨེ་འདྲ་ཅིག་ཡོད། ད་ད་ལྟ་ད་ཞོགས་ཀས་མར་ད་འོ་མ་བཞོས། འདིའི་རྗེས་ལ་འོ་མ་བསྐོལ། ཡང་འོ་མ་འདི་ད་སྔོན་མ་ཡིན་ན་ང་ཚོ་ཞོ་ཤང་ད་དུམ་བུ་ལ་ཨེ་འདྲ་ཤང་ཡི་གི་ད་ཨེ་འདྲ་བེད་སྤྱོད་བྱེད་དགོས། ད་ད་ལྟ་ཡིན་པ་ཡིན་ན་ད་འོ་མ་ཉུང་ཉུང་འདི་ད་ཁོང་ཚོའི་མི་ཤིན་ལ་འཕྲུལ་འཁོར་ནང་ཡར་བསྐོར་ནི་མར་བཏོན་ཕྱུར་ར་བཟོ། ད་འདི་འདྲ་བྱེད་ཀྱི་ཡོད། ད་ལྟ་བོད་ལ་ཆ་མཚོན་པ་ཡིན་ན་ཅིག་ཡང་འབྲོག་པ་འདི་ཚོ་ཅིག་རྩྭ་བཟང་ས་དང་ཆུ་བཟང་ས་འདྲ་ཅིག་དབྱར་གནས་དང་དགུན་གནས། དབྱར་ས་དང་དགུན་ས་ལ་ཅིག་དེ་འདྲས་ཡོད་རེད། ད་ནང་བཞིན་འདི་ཡས་ད་བོད་ནང་གི་འབྲོག་པ་དང་འཚོ་བ་རོལ་སྟངས་ཀྱི་ཆ་འདྲ་ཙམ་ཡོད་དུས་ཙམ་པ་དབྱར་གནས་དང་དགུན་གནས་དེ་འདྲས་ཡོད་རེད་པས། དེ་ག་འདྲས་ག་འདྲས་བྱེད་དགོས་རེད། དེ་རུ་སྤོར་ཡ་དེ་ཚོ་ག་འདྲས་བྱེད་དགོས་རེད། དབྱར་ཁ་གི་གནས་ས་དང་དགུན་ཁ་གནས་ས་ཡོད། ད་མ་འགྲོ་འདྲ་བོ་བྱས་ན་ད་ང་ཚོ་དགུན་ཁ་ད་གནམ་གཤིས་གྲང་མོ་ཡིན་དུས་ད་ང་ཚོ་ལ་ལ་བསྡད་ཐུབ་ཡོད་མ་རེད། གནམ་གཤིས་གྲང་མོ་བྱས། དེའི་ཆ་ནས་ད་ང་ཚོ་གུར་དེ་མར་འབྲོག་ས་མར་སྤོས། ད་དྲོ་མོ་ཡོད་ས་ད་འདུག་བྱས་པས་ཨ་ནི་རྩྭ་ཆུ་ག་པར་བཟང་པོ་ཡོད་ན་ད་ས་ཆ་ཨེ་འདྲ་བྱས་ནས་སྤོས་བྱས་འགྲོ་ཡ་གི་ལུགས་སྲོལ་ཅིག་ཡོད་རེད། ད་དབྱར་ཁ་འདྲ་བོ་བྱས་ན་གནམ་གཤིས་ཏོག་ཙམ་སྐྱིད་པོ་བྱས། ད་ཡང་ཡར་ལ་ལ་ཡ་རྩྭ་ཁ་ཆུ་ཁ་བཟང་ས་ལ་ཡ་འདུག་བྱས་ནས་སྤོས་བྱས་འགྲོ་ཡ་གི་ད་འདི་ཡོད། ཡོལ་མོ་བའི་འབྲོག་པ་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་ ཐོག་མ་བོད་ནས་བྱས་རྗེས་ད་ལྟ་བོད་རིགས་ཡིན་བསྡད་རྒྱུ་གི་ཧི་མ་ལ་ཡའི་གི་རི་ཁུག་ལ་འཚོ་གནས་བྱེད་བསྡད་རྒྱུ་གི་འབྲོག་པ་ཞིག་རེད་བ། དེ་བཞིན་ད་ལུགས་སྲོལ་ཕལ་མོ་ཆེ་ཅིག་བོད་ནང་གི་འབྲོག་པ་དང་སྒོ་ཕྱུགས་འཚོ་སྐྱོང་གི་བྱེད་སྟངས་ཀྱི་རྣམ་གྲངས་དེ་དང་རིམ་པ་དེ་དང་ཆ་འདྲ་བ་ཡོད་རེད་དེ། ཡང་ཅིག་ཡོལ་མོ་བ་འདི་གི་ད་ཅིག་ས་ཁམས་ཆགས་ཚུལ་དང་ཡང་དེ་འདྲས་ལ་དཔག་པའི་ཡང་འབྲོག་པ་སྒོ་ཕྱུགས་འཚོ་སྐྱོང་བྱེད་སྟངས་ཀྱི་རྣམ་པ་མ་འདྲ་བ་འདྲ་བོ་གང་ཡོད་པ་ཡིན་ན་ག་འདྲ་ཡིན་ན། ད་དེ་ལ་འདྲ་བོ་ཆ་མཚོན་པ་ན་བོད་ལ་འགྲོ་ཡིན་ན་ཅིག་འབྲོག་པ་འགྲོ་ཤེ་ན་སྦྲ་དང་གུར་ཕུབ་ཅིག་བསྡད་ཀྱི་རེད། དེ་ཕལ་མོ་ཆེ་ཅིག་ཤིང་ཁང་རོ་དེ་འདྲས་ཕུབ་ཅིག་དེ་འདྲས་འདུག་དོ། དེ་ཡིན་དུས་ཙམ་པ་དེ་གི་ཡང་ཅིག་མ་འདྲ་བའི་ཆ་འདྲ་ག་རེ་ཟེར་གི་ན་ཅིག་ཡིན་ནའི་ལས་ད་ཅིག་རྩ་བའི་ཆ་ནས་ཅིག་སྒྲོམ་གཞི་འདྲ་བོ་དེ་གཅིག་མཚུངས་འདྲ་བོ་ཞིག་རེད་དོ། བོད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ས་ཆགས་སྟངས་ཀྱི་ཆ་ནས་ད་སོ་སོ་གི་འགྲོ་ས་སྐྱོད་སྟངས་རང་སོ་སོ་གི་མ་འདྲ་མ་འདྲ་རེད་བ། བོད་འདྲ་བོ་ཆ་མཚོན་པ་ཡིན་ན་སྤང་བྱང་ཐང་ཀ་ལོར་དང་ཐང་ཀ་ཆེན་པོ་བྱས། གུ་ཡངས་པོ་བྱས། དེ་ལ་ཡང་ད་ནགས་འདི་གམ་སུ་མེད་པ་ཆགས། ཨ་ནི་ཕ་གི་གི་གུར་དེ་ཚང་མ་ད་གཡག་དང་འབྲི་གི་ད་རྩིད་པའི་གི་བཟོ་བཞག་པའི་གི་ད་གུར་བསྟན་བྱས། དེ་གི་ལུགས་སྲོལ་འདྲ་བོ་ཞིག་དང་། ཨ་ནི་ཤིང་དང་མ་སོང་ནས་མེ་སྤར་ཡ་ཡིན་པ་ཡིན་ནའི་ད་བ་ཕྱུགས་ཀྱི་ཕྱུ་པ་བེད་སྤྱོད་བཏང་ཡ་དང་། ད་ཕར་ཚུར་ས་གནས་སྤོ་དུས་སྐབས་སུ་ཡིན་པ་ཡིན་ནའི་ད་ཅ་ལག་དེ་ཚོ་ཡ་ད་ཁལ་བཀལ་ནས་འཁྱེར་གྱི་ལུགས་སྲོལ་ཞིག་ཡོད། ད་ང་ཚོ་འདི་འདྲ་བོ་ཞིག་ཆ་མཚོན་པ་ཡིན་ན་ད་འཚོ་བ་བརྟེན་ས་གཙོ་བོ་དེ་ནགས་རང་ལ་ཆགས་བསྡད་ཡོད། ཐང་ཀ་དང་ཨེ་འདྲའི་དམིགས་བསལ་ཡོད་མ། བར་དུ་འགྲོ་སྐྱོད་དེ་ཚོ་དེ་གུ་དོག་པོ་བྱེད་རོགས། འགྲོ་སྐྱོད་དེ་ཚོ་དེ་ཁག་པོ་དང་ཨེ་འདྲ་ཆགས་ཀྱི་ཡོད། སོང་ཙང་སྡེ་བ་གི་གུར་བཟོ་སྟངས་འདྲ་བོ་ཞིག་ཡིན་པ་ཡིན་ན་ད་ཤིང་རང་གི་ད་བེད་སྤྱོད་བྱས་ནས་བཟོ་ཡ་གི་དེ་ཡོད། ད་སྔོན་མ་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་འདི་སྨྱུག་མ་གི་འཐག་བཞག་པའི་བར་ཚ་ལ་ཡི་དེ་བེད་སྤྱོད་བཏང་བྱས་གུར་བཟོ་ཡ་གི་ལུགས་སྲོལ་ད་མི་ཐོག་གཉིས་སྔོན་ལ་ཡ་དེ་འདྲ། དེ་དུས་སྐབས་སུ་ང་ཚོ་འདི་ད་ལྟ་མཐོང་བསྡད་པའི་གི་འགྱིག་ཤོག་དེ་ཚོ་ཡོད་མ་རེད། དེ་དུས་སྐབས་སུ་ཨེ་འདྲ་བེད་སྤྱོད་བཏང་གི་རེད། ད་ལྟ་བར་ཚ་སྒང་ལ་ནི་ད་ལྟ་འགྱིག་ཤོག་དེ་སྐབས་ཨེ་འདྲ་བྱས་ནས་བཟོ་ཡ་གི་ལུགས་སྲོལ་ཅིག་ཡོད་རེད། ཨ་ནི་མེ་སྤར་དེ་ཡིན་པ་ནི་ཤིང་བེད་སྤྱོད་བཏང་ཡ་རེད། ད་མཛོ་དེ་ཚོ་ད་འཚོ་དགོས་པ་ནི་ནགས་ནང་ལ་འཚོས། ད་འདི་ཁྱད་པར་ཞིག་མཐོང་གི་འདུག་ངས། ད་ལྟ་འདི་སྤྱིར་བཏང་གི་མཛོ་མོ་འདི་ཚོ་འཕེལ་ཁ་དར་ཡས་དང་ཅིག་གྲངས་འབོར་མང་དུ་བཏང་ཡས་ཀྱི་ཆེད་དུ་དེ་ཅིག་སྐྱིད་རོང་རེད་གླང་བྲང་ཕྱོགས་ནས་ཅིག་གཡག་འདི་ཚོ་མར་དེ་ཁུར་ཡོང་བྱས་ཅིག་ཨ་ནི་མཛོ་དང་མཛོ་མོ་གི་འཕེལ་ཁ་དར་བཅུག་ཡས་དང་དེ་འདྲས་མང་དུ་བཏང་ཡས་ཀྱི་ཐབས་ལམ་ཞིག་འཐེན་གྱི་ཡོད་ས་རེད། དེ་ག་འདྲས་ཡིན་ན་དེ་སྐོར་ནས་ཅིག་ད་མཛོ་མོ་གི་འབྲོག་ས་གནས་ཀྱི་ཆེད་དུ་ད་མཛོ་མོ་དགོས་ཀྱི་ཡོད་ར། རེད་རེད། ད་མཛོ་མོ་གི་འབྱུང་ཁུངས་འདི་ང་ཚོ་གི་བ་ཕྱུགས་ཀྱི་འབྲོག་ས་སྡོད་མཁན་ཞིག་ཡོད། རེད་རེད། ད་དེ་གི་ཕྱོགས་ནས་སླེབས་ཀྱི་ཡོད་ར། ད་བ་ཕྱུགས་ཀྱི་འབྲོག་ས་སྐྱོད་མཁན་ལ་ད་གཡག་པོ་ངེས་པར་དུ་དགོས་ཀྱི་ཡོད་ར། རེད་རེད། གཡག་རེད་རེད། ད་གཡག་ལ་བརྟེན་ནས་ང་ཚོ་གི་གཡག་དང་བ་ཕྱུགས་འདྲེས་བྱས་གཞི་ནས་མཛོ་དང་མཛོ་མོ་སླེབས་ཀྱི་ཡོད་ར། སོང་ཙང་ནི་གཡག་དེ་ང་ཚོ་གི་ད་མང་ཆེ་བ་འདྲ་བོ་འབྲོག་ས་གི་ད་གཡག་པོ་འཁྱེར་སླེབས་དེ་ང་ཚོ་གླང་བྲང་བརྒྱུད་ནས་འཁྱེར་སླེབས་པ། ད་གླང་བྲང་ལ་ཡ་འབྲོག་ས་སྟོན་མཁན་མང་ཆེ་བ་དེ་གཡག་དང་འབྲི་རང་ལ་ཆགས་བསྡད་ཡོད་ར། ད་གཡག་གི་ད་ཐོན་ཁུངས་དང་མ་སོང་ནས་ད་གླང་བྲང་ཆགས་བསྡད་ཡོད་ར། སོང་ཙང་ང་ཚོ་གི་ད་སྡེ་བ་ལ་ནོར་བ་སྐོར་རྫོང་རེད། ད་ལྟ་སིན་དྷུ་པཱལ་ཅོག་རྫོང་ལ་ཡོད་བསྡད་པའི་གི་ད་བ་ཕྱུགས་ཀྱི་འབྲོག་ས་སྐྱོད་མཁན་ཅིག་ཡོད་ར། ཁོང་ཚོ་གི་ད་གླང་བྲང་ཕྱིན་ནི་གཡག་པོ་འཁྱེར་སླེབས་ནི་མཛོ་དང་མཛོ་མོ་ད་འཕེལ་ཡ་ཅིག་ཡོད་ར། ད་ཨེ་འདྲ་འདྲ་བོ་ཞིག་ཆགས་ཀྱི་འདུག་ཡོལ་མོ་གཅིག་པོ་མ་རེད་ཤག་ཅིག་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ང་ས་ཆ་ཁ་ཤས་ཅིག་འགྲོ་མྱོང་དུས་ཙམ་པ་དེ་ཚོ་ཁུལ་ལ་ཡ་འབྲོག་པ་བྱས་རྗེས་འཚོ་བ་སྐྱེལ་བསྡད་མཁན་གྱི་མང་པོ་ཅིག་ལ་ཅིག་འབྲོག་པའི་འཚོ་བ་དེ་སྟོང་འགྲོ་ཡ་གི་སེམས་འཚབ་ཤུགས་ཆེན་པོ་འདུག་གཅིག་ནས་ཅིག་དུས་རབས་ཀྱི་འགྲོས་དང་བསྟུན་ནས་གཞོན་སྐྱེས་མང་པོ་ཅིག་འབྲོག་པའི་འཚོ་བ་ལ་སྤྲོ་སྣང་མེད་པ་དང་། གཉིས་ནས་ཡང་མང་པོ་ཅིག་རྒྱ་གྲོང་དུ་བ་ལ་འགྲིམ་འགྲོ་དུས་ཙམ་པ་ཅིག་དུ་བ་ལ་སྒོ་ཕྱུགས་འཚོ་བསྡད་མཁན་དེ་ཚོ་རྒན་གོག་ཆགས། དེ་ནས་ཁོང་ཚོ་གི་མི་རབས་དེ་སྟོང་བ་ཡིན་ན་ཕལ་ཆེར་འབྲོག་པ་དེ་སྟོང་འགྲོ་གི་མེད་འགྲོ་ལབ་བྱས་དངངས་འཚབ་དང་སེམས་འཚབ་བྱེད་མཁན་དེ་འདྲའི་མང་པོ་འདུག་དེ་ཐད་ནས་ཁྱེད་རང་བསམ་ཚུལ་དང་དེ་འདྲའི་ག་རེ་ཡོད་ན། རེད། ད་ལྟ་དེ་ད་འབྲོག་ས་གི་ད་མི་ཚེ་ག་ལ་འབྲོག་ས་དེ་ད་སྟོང་འགྲོ་ཡ་གི་ད་དེ་ང་ཚོ་གི་མཐོང་བདེ་བ་འདྲ་བོ་ཞིག་རེད། ད་སྔོན་མ་ཡིན་ན་ད་འབྲོག་ས་སྐྱོད་ནས་མི་ཚེ་སྐྱེལ་མཁན་མང་པོ་ཞེ་དྲག་རེད། ད་དེང་སང་ད་མི་ཚེ་གི་འཚོ་བའི་སྐྱེལ་སྟངས་ཀྱི་ཆ་ནས་རེད། དུས་རབས་ཀྱི་ཆ་ནས་ད་མང་པོ་ཞིག་ད་གྲོང་ཁྱེར་མར་སྐྱོད་ཡ་དང་། ཨ་ནི་སློབ་སྦྱོང་བྱེད། སློབ་སྦྱོང་གི་ཆེད་དུ་ཕྱི་རྒྱལ་ལ་ད་འདུག་བྱས་འགྲོ་ཡ་གི་ཆེད་ནས་ད་དེང་སང་ད་འབྲོག་ས་སྐྱོད་མཁན་དེ་ཕལ་ཆེར་ཉུང་ཉུང་འདྲ་ཞིག་ཆགས་བསྡད་ཀྱི་འདུག་ད་འབྲོག་ས་སྐྱོད་མཁན་གྱི་ད་མང་པོ་ཞིག་གི་སེམས་འཚབ་ལ་ཡོད་ཡ་ད་ཡོད། ད་འབྲོག་ས་ང་ཚོ་གི་ད་མི་རབས་ཤིག་ཡོད་ར། ད་སྔོན་མ་ནས་ད་མི་ཐོག་གསུམ་བཞི་གི་སྔོན་ལ་ད་འདུག་བྱས་ནས་སླེབས་བཞག་པ་ཞིག་རེད། ད་འདི་སྟོང་འགྲོ་གི་འདུག་ཅེས་སེམས་འཚབ་བྱེད་མཁན་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་ད་དུས་ཚོད་ཀྱི་ཆ་ནས་རེད། ད་མི་ཚེ་འགྱུར་འགྲོས་ཀྱི་ཆ་ནས་དེ་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་པ་འདི་དེ་ལ་བརྟེན་ནས་ད་ཕལ་ཆེར་བཞག་བསྡད་ཡོད་པ་འདྲ་བོ་ཞིག་རེད། ད་ལྟ་ལྷག་པ་ལ་ཁྱེད་རང་གི་པཱ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་སྔོན་མ་འབྲོག་པའི་འཚོ་བ་སྐྱོང་བ་དང་། ལྷག་པར་དུ་ཁྱེད་རང་ གི་གཅེན་གཅུང་ཚོ་ཆུང་ཆུང་སྐབས་དུ་ཡང་འབྲོག་ས་ལ་ཅིག་སྒོ་ཕྱུགས་འཚོ་ཉར་བྱེད་ཡ་གི་དེ་འདྲས་ཀྱི་ཉམས་མྱོང་མི་དམན་པ་ཞིག་འདུག་ད་ག་ནང་བཞིན་ཁྱེད་རང་གི་པཱ་ལགས་འདྲ་ཆ་མཚོན་པ་ན་དེ་ནས་འབྲོག་པའི་ཐོན་ཁུངས་ཅིག་མར་དང་ཕྱུར་ར་དེ་ཚོ་རྒྱལ་ས་ལ་བཙོང་། རྒྱལ་ས་ནས་ཡང་ཚྭ་དང་དེ་འདྲས་ལེན་ཡ་གི་ལུགས་ཅིག་ལམ་སྲོལ་ཅིག་ཡོད་ས་རེད། དེ་ག་འདྲས་ཤེ་ན། ང་ཚོ་པཱ་ལགས་ཀྱི་མི་ཐོག་གོང་མ་ཞིག་དང་མེ་མེ་ང་ཚོ་ཡིན་ན་སྤོ་ལགས་ལབ་རེད་བ། འདི་གི་དུས་ཚོད་སྐབས་སུ་ཡིན་པ་ན་ད་ང་ཚོ་འདི་དུས་སྐབས་སུ་ད་རླངས་འཁོར་འགྲུལ་ལམ་དེ་ཚོ་དམིགས་བསལ་སེམས་མེད་པ་འདྲ་བོ་ཞིག་རེད། ད་ལྟ་ཡིན་ནའི་ཏོག་ཙམ་ཁག་པོ་ཆགས་བསྡད་ཀྱི་འདུག་སོང་ཙང་འདི་དུས་སྐབས་སུ་ད་མར་ད་འདི་ལ་མཛོ་མོ་འོ་མ་བཞོ་མར་བཟོས། མར་དེ་ཁུར། ཨ་ནི་མར་གྲོང་ཁྱེར་ཀཐ་མན་ཌུ་ལ་ཡ་ཕར་བཙོང་ག་ཕྱིན། འདི་གི་ད་དངུལ་ཅིག་ཡོད་རེད་བ། ཨ་ནི་ཚྭ་ཉོས། ཨ་ནི་ཚྭ་ཁུར། ཡང་དེ་ལ་ཡ་ཡར་སླེབས་འདུག་བྱས་ཀྱི་འཚོ་བ་རོལ་སྲོལ་ཅིག་ཡོད་བསྡད་པ་ཞིག་རེད། ད་དེ་ནས་རྒྱལ་ས་འགྲོ། རྒྱལ་ས་ནས་ཚུར་སླེབས་ལ་ཕལ་ཆེར་བདུན་ཕྲག་གཅིག་ལྷག་འགོར་ཡ་དང་ཨེ་འདྲ་འདྲ་བོ་ཞིག་འདུག་ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཕྱུར་ར་མར་དང་གཡག་ཤ་བཅུད་ཡང་ཆེ། ང་ཚོ་འབྲོག་པའི་ལོ་རྒྱུས། ང་ཚོ་འབྲོག་པའི་ལོ་རྒྱུས་ཉེ་ལ་རིང་།